པོ་ཊོ་མེག་གཙང་པོའི་ནང་ལ། བདུན་ཕྲག་སྔོན་མར་འགྲུལ་སྐྱེལ་གནམ་གྲུ་དང་དམག་མིའི་ཐད་འཕུར་གནམ་གྲུ་བརྡབས་པའི་ཆག་རོ་རྣམས་དམག་མིའི་ཆེད་ལས་པ་ཚོས་བཏོན་འགོ་བཙུགས་ཡོད་པ་རེད། Should any remains be found during ང་ཚོས་ལས་ཀ་བྱེད་པའི་བརྒྱུད་རིམ་ནང་ཕུང་པོ་རྙེད་པ་ཡིན་ན། ང་ཚོས་འབྲེལ་ཡོད་ལས་ཁུངས་ལ་འབྲེལ་མཐུད་བྱས་ཏེ་རྩིས་སྤྲོད་བྱ་རྒྱུ་ཡིན་ཅེས་བརྗོད་འདུག་འགྲུལ་སྐྱེལ་གནམ་གྲུ་དང་ཐད་འཕུར་གནམ་གྲུ་གཉིས་མདུན་ཁ་ཐེབས་ནས་མི་67་འདས་གྲོངས་སོང་ཡོད། དེའི་ཁོངས་ནས་མི་12་གར་སོང་ཆ་མེད་དུ་གྱུར་ཡོད། We believe we're going to be able to recover. མཁན་ཚང་མ་གཙང་པོ་ནས་ལེན་ཐུབ་རྒྱུར་སོ་སོར་ཡིད་ཆེས་ཡོད། ད་ལྟ་ཁོང་ཚོ་གང་དུ་ལྷུང་ཡོད་མེད་ང་ཚོས་ཤེས་ཀྱི་མེད་ཅེས་བརྗོད་འདུག་དྲི་བ་གཙོ་བོ་ནི་ཐད་འཕུར་གནམ་གྲུ་དེ་མཐོ་ཚད་ག་ཚོད་ལ་འཕུར་བ་དེའི་སྐོར་རེད། རྒྱལ་ཡོངས་འགྲིམ་འགྲུལ་ལས་ཁུངས་ཀྱི་ཐད་འཕུར་གནམ་གྲུའི་སྒམ་ཆུང་ནག་པོ་དེའི་ནང་གི་གནས་ཚུལ་དེ་ཡོད་ན་ལན་རྙེད་རྒྱུ་རེད་ཅེས་བརྗོད་ཡོད། ཡང་ཧྥི་ལ་ཌེལ་ཧྥི་ཡ་རུ་གཟའ་སྤེན་པའི་དགོང་དྲོར་ནད་པ་འཁྱེར་བའི་གནམ་གྲུ་བརྡབ་སྐྱོན་བྱུང་བ་དེའི་ཞིབ་འཇུག་པ་ཚོས་གནམ་གྲུའི་སྒྲ་འཇུག་འཕྲུལ་ཆས་དེ་རྙེད་སོང་ཅེས་བརྗོད་ཡོད། A real challenge to be able to take those སྒམ་ཆུང་ནག་པོ་ལེན་རྒྱུ་སོགས་ལས་ཀ་དེ་ཚོ་ནི་དངོས་གནས་དཀའ་ལས་ཁག་པོ་ཆགས་རྒྱུ་དང་། དེའི་ནང་གནས་ཚུལ་ག་རེ་ཡོད་མེད་ལྟ་དགོས་ཀྱི་རེད་ཅེས་བརྗོད་འདུག་དོན་རྐྱེན་དེའི་ནང་མི་བདུན་འདས་གྲོངས་སོང་བ་ནས་གཅིག་རྗེས་སུ་མེག་སི་ཀོ་ལ་ཕྱིར་ལོག་བྱེད་རྩིས་ཡོད་པ་རེད། Please remain seated until further instructions by the captain. ཡང་འདི་ནི་གཟའ་ཉི་མར་ཨ་རིའི་ལྷོ་ཕྱོགས་ཧིའུ་སི་ཊོན་གྲོང་ཁྱེར་ནས་ནིའུ་ཡོག་གྲོང་ཁྱེར་ལ་འཕུར་བའི་གནམ་གྲུ་འདིའི་འགྲུལ་པ་རྣམས་ལ་དངངས་འཚབ་ཆེན་པོ་བྱུང་འདུག་པ་ནི་གནམ་གྲུའི་ཤོག་པ་གཅིག་ལ་མེ་ཤོར་ཡོད་པ་རེད། People were screaming. There were people. མི་ཚོ་ནས་སྐད་ངན་ཤོར་གྱི་འདུག་གནམ་གྲུ་ནས་ཐོན་རྩིས་བྱེད་ཀྱི་འདུག་ཅེས་བརྗོད་ཡོད་པ་རེད། གནམ་གྲུའི་ནང་མི་100་ཙམ་ཡོད་པ་ཚང་མ་བདེ་འཇགས་ངང་ཐོན་ཐུབ་ཡོད་པ་རེད། I thought I was gonna die. ངའི་བསམ་པར་ང་ཤི་གི་རེད་དྲན་སོང་། ཁོང་ཚོས་ཚང་མ་གནམ་གྲུ་ནས་བདེ་པོའི་ངང་ཕྱིར་ཐོན་པ་རེད་ལབ་པ་གོ་དུས་ཞེ་དྲག་དགའ་པོ་བྱུང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།